དྲོ་བདེ་ལེགས་ཚང་མ་ལ། ད་ཡང་དེ་རིང་ང་ག་པར་འགྲོ་གི་ལབ་ན། ལྟ་སྐོར་ཅིག་འགྲོ་ཡ་ཡིན། མར་ཀེཊ་མག་ཤེ་ལ་འགྲོ་ཡ། མག་ཤེ་ལ། དང་པོ་ཀོང་ཧྥོ་ར་མ་འགྲོ་ཡིན་པ། ཀོང་ཧྥོ་ར་མ་ལབ་ན་ང་ཚོ་གི་ཚོང་ཁང་ཅིག་ཡོད་རེད། ནང་གི་ཅ་ལག་དང་འདི་འདྲ་མང་པོ་ཡོད་རེད་ད། ནང་གི་ཅ་ལག་རེད་ཚང་མ་ཡོད་རེད་བ། ཨ་ནི་འོ་འདི་ལྟ་ག་འགྲོ་ཡིན་ར། ཨ་ནི་ནང་ལ་གདན་ཅིག་ཉོས་ཡིན་ར། ང་ཚོ་གི་གྲུམ་ཙེ་འདྲ་བོ་ཡོད། འོ་འདི་འདྲ་བོ་འདི། ད་གྲུམ་ཙེ་གྲུམ་ཙེ་མ་ར། འོ་འདི་ཊའིབ་འདྲ་བོ་རེད། འོ་འདྲ་བོ་ཉོས་ཡིན། བྱས་ཙང་ནི། ཡི་གེ་ལ་ལྟ་ཡིན་རོ། ཡི་གེ་ལ་ཀ་ལར་གི་ཧ་ལས་ཀྱི་མི་འདུག་རོ། རེད་དེ་སེལ་རེད་འདུག་ད་ཀོང་ཧྥོ་ར་མ་ད། ཚང་མ་ད་ལ་ག་ལ་བར་ད་སེལ་ད་རེད་ཤག་རོ། ཨ་ནི་ཚང་མ་ལ་ད་སེལ་མ་རེད་ཤག་ཡིན་ནའི་ཝེ་རའི་ཊི་ཁ་ཤས་ཁ་ཤས་ལ་ཕལ་ཆེར་འགྲོ་སེལ་རེད་ཤག་ཡང་མི་ཁ་ཤས་ཡང་ལྟ་ག་འགྲོ་དགོས་ན་ནང་གི་ཅ་ལག་རིགས་ཉོ་དགོས་ན་ཡང་ཀོང་ཧྥོ་ར་མ་སེལ་རེད་འདུག་ད། ན་གཞན་པ་འདི་ཚོ་ཡོད་སྲིད་ཀྱི་རེད། ཡིན་ནའི་གི་ང་ཀོང་ཧྥོ་ར་མ་འགྲོ་རོ། དང་པོ་ནས་ད་ལྟ་སྐོར་ཞིག་ལྟ་ག་འགྲོ་ཡིན་པ། ནང་ལ་ད་ཧོལ་ལ་གདན་འདྲ་ཞིག་ཉོ་དགོས་བསམ་སོང་། བྱས་ཙང་ཨ་ནི་ཀ་ལར་ཞེ་དྲག་ནང་འགྲོ་མ་སོང་། ཨ་ནི་ང་ད་ལྟ་དེ་རིང་མག་ཤེ་ཡོད་རོ། འདི་མོན་སེ་མག་ཤེ་ཡོད་རོ། བྱས་ཙང་ཨ་ནི་ད་མག་ཤེ་ལ་སྐོར་ར་ཅིག་བརྒྱབ། ཁ་ཆེ་ལ་མཚམས་མཚམས་མག་ཤེ་ལ་གདན་ཡག་པོ་རག་གི་རེད་དོ། མག་ཤེ་ལ་གདན་དཔེ་ཡག་པོ་རག་གི་རེད། ཁ་ཆེ་ལ་ནང་གདན་ཚོང་ཡིན་མང་པོ་འདུག་ཨ་ནི་འོང་ཆུ་ལ་ཝེ་རའི་ཊི་འདྲ་མི་འདྲ་ཡོད་རོ། ཨ་ནི་ཅ་ལག་མཚམས་མཚམས་ཡག་པོ་རག་གི་རེད་ད། ཡང་སོ་སོ་དཔེ་ཧོ་རོ། འོ་འདི་རེད་ཤག་ཨ་ནི་སི་མེ་འདི་ནི་མཇལ་མི་འགྲོ་སྦྱར་ཏེ། འོ་འདི་རེད་ཤག་ད་ང་འོ་འདི་ལྟ་ག་འགྲོ་ཡིན། ཨ་ནི་ཤོག་ཨ། མཉམ་དུ་ལ་ཡང་མག་ཤེ། མག་ཤེ་ག་དུས་ནས་མག་ཤེ་ལ་སྐོར་ར་རྒྱག་བསྡད་ཤག་ད་ཚོ་ནང་གི་སྐར་མ་10་གོམ་པ་རྒྱག་འགྲོ་རོ། འོ་འདི་རེད། ད་དེང་སང་ད་ནི་ཨོ་ཊམ་རེད། ཡིན་ནའི་གི་ད་དགུན་ཁ་འདྲ་བོ་ཆགས་འདུག་ཧ་ལམ་ཨེ་འདྲ་གྲང་མོ་རེད་ཤག་ཨོ་ཊམ་ལ་ཨེ་འདྲ་གྲང་མོ། ད་མི་ཚང་མ་དགུན་ཁ་འདྲ་བོ་ཆགས་ཤག་ད་ཞྭ་མོ་གྱོན། ད་ང་ཞྭ་མོ་གྱོན་དྲན་པ་བརྗེད་ཤག་དྲན་པ་ཞྭ་མོ་གི་གྱོན་འོ་འདུག་ད་ར། ཧ་ལམ་གྲང་གི་འདུག་མགོ་སེར་ཡ་བྱས་ཤག་མགོ་ཁོ་ར་སེར་རྒྱག་གི་འདུག་འོ་འདི་རོ། བྱས་ཙང་ཨེ་འདྲ་གྲང་མོ་འདུག་ད། ད་ཡིན་ད། ད་ང་ཚོ་མག་ཤེ་ལ་གཅིག་སྐོར་ར་ཅིག་བརྒྱབ། འདི་ག་འདྲའི་ཝེ་རའི་ཊི་འདུག་ཨ་ནི་སྟོན་དགོས་ཚང་མ་ལ། མཚམས་མཚམས་ཡག་པོ་རག་གི་རེད་ད་མག་ཤེ་ལ། ཡག་ཤོས་ཅིག་ནང་འགྲམ་ལ་ཐག་རིང་པོ་འགྲོ་གི་མི་འདུག་ཨ་ནི་གཅིག་དྲན་པ་ཅིག་འདི་ལས་ལ། དང་པོ་ནི་ང་ཚོ་པེ་རིས་ལ་ལོག་ཌའུན་བྱེད་འགོ་ཚུགས་ར། ཧྥ་རན་སི་གི་ཨེ་རི་ཡ་ཁ་ཤས་ཁ་ཤས་འདུག་བ། ད་མེན་སི་ཊི་ཨེ་རི་ཡ་ནི་ཚང་མ་ལོག་ཌའུན་འགོ་ཚུགས་ར། བྱས་ཙང་ཨེ་ཇོ་དང་པོ་ཁུ་སིམ་ཅིག་ཡོད་ཡ། ཆུ་ཚོད་9་པ་བྱས་ལ། ཁོ་རོ་སི་བྱེད་པ་རོ་ཌི། དང་པོ་ཨེ་འདི་ཁུ་སིམ་བྱས་འཇོག་ཡ། ཆུ་ཚོད་9་པ་བྱས་ལ་ས་ན་ཌ་ཀིའུ་ཨེ་བའི་ལས་འཇོག་ཨེ་འདི་འགྲོ། ཨེ་ཁུ་སིམ་ཆགས་སོང་ར་ཡ། ང་ཚོ་ནི་གི་ཁ་ལོག་ན་མིག་ལྟ་འགྲོ་མི་འདི་ཕྱི་ལོགས་བལྟས་བྱས། དང་པོ་ནམ་རྒྱུན་ན་ར་དེ་ཀེ་ཧྥེ་བར་འགྲོ་རྒྱུ་རེད། ཆུང་ཆུང་ཞིག་ཨེ་རེད་དམ། འོ་དེ་ལ་ད་ཕོ་གསར་རེད་ལའོ་རེད། མི་མང་པོ་སྐད་བཤད་འདུག་རེད་ད། ཁ་ཆེ་མི་འདི་ཚོ་ད་ནག་རིགས་ད་མང་པོ་ཡོད་རེད་ད། ཚང་མ་སྐད་བཤད་འདི་བསྡད་འཇོག་ཡ། དང་པོ་ཁུ་སིམ་མེ་རེད་ཤག་བ་བ་རེ་ཞི་ཞ་ལས་ཀྱི་འགྲོ་ཨ། ཁུ་སིམ་མེ་འགྲོ་འཇོག་ཡ། བ་བ་རེ། ཨེ་འདི་ཡག་པོ་ཕིལ་བྱེད་འཇོག་ད་ཞི་ཞ་ལས་འགྲོ་ལས་འཇོག་ཨ། ཨེ་འདི་དགུ་འདུག་ད་ཨེ་འདི་ད་ལོག་ར་བ་ཀ་ནུ་ཆི་འདི་ན་ཡག་པོ་ཡོང་ཟེར། པོ་ལུ་ཤན་ཉུང་ཉུང་འགྲོ་ར། ད་ཀོ་རོ་ན་ད་ཀོ་རོ་ན་རེད། ཡིན་གི་ཡིན་ནི་གི་པོ་ལུ་ཤན་མེན་ར་རིམ་པ་ལ། ཀོ་རོ་ན་ད་ར་ན་ཚ་གི་རེད། པ་ལ་སི་པོ་ལུ་ཤན་གི་ཉུང་འགྲོ་ར། ནི་ཡག་པོ་འདུག་ནི་གནམ་གཤིས་ནས་གི་སྔོན་མ་འགྲོ་ད་ཕྱི་ཟླ་12་ནས་མ་གངས་རྒྱག་འགྲོ་ད་ཅིག་ཡོད་ར་གནམ་གཤིས། དེ་མི་ཅིག་བྷི་རེ་ཌི་ས། དེ་ལ་ཆ་ག་འདྲ་ལེ་ད། འཇེ། ཨོ་མག་ཤེ། ད་གདན་ག་འདྲ་ཡག་པོ་འདུག་ ད་ད་འདི་ད་ད། ནི་ཡག་པོ་ཡོད་ད། ད་འདྲ་མི་འདྲ་ཡོད་ད། ད་འདི་མར་ཀེཊ། ཧེ་ལོ། ད་ཉོས་ཡིན། ག་རེ་ཉོས། ཨ་ཡོ་མ་རེད་སོ། རེད་ད་ད། དཀར་པོ་ཅིག་ཉོས་ཡིན་ད་དཀར་པོ་ཅིག་ད་ཚར་སོང་། ཡར་སྐོར་ར་རྒྱག་མར་སྐོར་ར་རྒྱག་ལ་ས་ཅིག་ཉོས་ཤག་ཡིན་པ། སྟོན་གོ་ཨ་མཇལ་ནང་ལེ་ར། ད་ངས་སྟོན་གོ་ར། འདི་ལྟ་ལ་འདི་ཉོས་ཡིན་འདི་གདན་ཅིག་ཡོད། ད་ཚོ་ལམ་སང་མཐོང་ས་རེད་ད་ར། ཡིན་ནའི་དཀར་པོ་དཔེ་རེད་སེམས་ས་ར། དཀར་པོ་དཀར་རྐྱང་མ་རེད་ཤག་ཡིན་ནའི་ཀི་རིམ་ཀ་ལར་ཡོད་ཨ་ཡ། འོ་འདི་རེད་ཤག་ཡིན་ཚོ་ཏིས་ཆ་ལམ་སང་མཐོང་གི་འདུག་ད། ཡིན་ནའི་ཡག་ཤོས་དེ་ག་ལབ་ན་ང་ཚོ་ཚོ་འདི་མཐོང་གོ་ར་རའིཊ། ཚོ་ནང་ལོགས་བསྡད་བསྡད་ན་ནི་འདི་བྱེད་ཀྱི་མི་འདུག་ཨ། ང་ཚོ་གཙང་མ་བར་བར་བཟོ་གི་མ་རེད་བ། བྱས་ཙང་ཨ་ནི་འདི་དཔེ་ཡག་པོ་འདུག་ཨ་ནི་ཀ་ལར་གྱི་མཉམ་པོ་མཐོང་ཡ་འཇོ་ཡ། ད་ག་འདྲས་འདུག་ཀ་ལར་འདི་དང་མེ་ཅིང་ཞིག་ངེད་ཀྱི་འདི་པར་ཏ་ཞིག་འདུག་པར་ཏ་འདི་ཀ་ལར། ད་པར་ཏ། པར་ཏ་འདི་ཀ་ལར་འདི་མེ་ཅིང་རེད། འདི་ངེད་ར་འདྲ་བོ་རེད་གཅིག་པ་འདྲ་བོ་རེད་དེ། ད་མེ་ཅིང་བྱས་འཇོ་ཡ་བ་དེ། བི་ཌི་ཡོ་འདི་མཚམས་བཞག་ཡིན། ད་ངེད་ཀྱི་ཅ་ལག་གལ་ཆེ་ཤོས་དེ་ནང་ལ། ད་འོ་དེ་ཉོས་ཡིན། ཁ་སང་དེ་འདྲ་ཡོད་ད་ཡོད་རེད་བ། ཨ་ནི་དེ་འདི་ཏིས་ག་ལ་ངས་བཀྲུས་ཨ་ནི་བྱས་ར་ཏིས་འདི་ཆ་ཤ་སོཕ་ནེས་དེ་བརླག་འདུག་ར། བྱས་ཙང་ཨ་ནི་དེ་གསར་པ་ཉོ་ཡ་བྱས་ཡིན་པ། ད་དེ་ཏག་ཏག་སྙིང་རྗེ་མོ་ར། ཨོ་ཁེ། ཨ་ནི་དེ་རིང་བི་ཌི་ཡོ་དེ་མཚམས་བཞག་ཡིན། ཨ་ནི་ཚང་མ་ཨ་ནི་བའི་ཚེ་རིང་། ཨ་ནི་དྲན་པ་མ་བརྗེད་རོགས་གྱིས། ཚང་མ་ལ་སབ་སི་ཀ་རའིབ་བྱས། ལའིཀ་བྱས། ཤེར་བྱས། ཀོ་མེན་ཊི་སྤྲད། དྲན་པ་མ་བརྗེད་རོགས་གྱིས་ཚང་མ་ལ། ཨ་ནི་ཐུགས་རྗེ་ཆེ་གནང་ཚང་མ། ཨ་ནི་ཚེ་རིང་། ཨ་ནི་བའི་བའི་ཚང་མ།